དེ་ཡང་མང་ཡུལ་ལ་དྭགས་ས་གནས་སུ་དགོན་པ་མང་དག་ཅིག་ཡོད་པ་རྣམས་སོ་སོའི་རྒྱུ་རྐྱེན་ཟླ་མཚན་འདྲ་མིན་ལ་བརྟེན་ནས་སོ་སོའི་ལོ་འཁོར་གྱི་དུས་མཆོད་སྲུང་བརྩི་ཞུ་སྲོལ་འདུག་པས། གཏུམ་མོ་སྒང་གི་ལོ་འཁོར་དུས་མཆོད་བོད་ཟླ་4་པའི་ཚེས་15་ཉིན་སྲུང་བརྩི་ཞུས་པ་ནི། གཏུམ་མོ་སྒང་མཁར་ཤུལ་ལ་ཆགས་པའི་དགོན་པའི་ནང་རྒྱ་གར་འཕགས་པ་ཡུལ་ཞེས་བརྗོད་ཚུལ་གྱི་འཕགས་པ་གཅིག་གཏུམ་མོ་སྒང་གི་དགོན་དུ་བཞུགས་པའི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་རང་བྱོན་དེ་ཉིད་ལོ་རྒྱུས་ཐོག་ས་ཟླའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དེར་བྱོན་པ་གསུང་སྲོལ་མཆིས། དེ་ཡང་ལོ་རྒྱུས་ཐོག་སྟེང་སྒང་མཁར་ཡུལ་སོགས་ཐོག་མ་བྱུང་ཚུལ་ནི་ཕྱི་ལོ་1400་ནས་ཕྱི་ལོ་1450་ཙམ་ལ་ལ་དྭགས་སུ་རྒྱལ་པོ་གྲགས་པ་འབུམ་ལྡེ་དང་། གྲགས་པ་འབུམ་སྤུན་མཆེད་གཉིས་བྱུང་ཞིང་། གཅེན་གྲགས་པ་འབུམ་ལྡེ་ཐུགས་གཤིས་བཟང་ཞིང་ཆོས་ཕྱོགས་ཀྱི་བྱ་བ་ལ་དགའ་བ་ཞིག་དང་། གཅུང་གྲགས་པ་འབུམ་ནི་དེ་ལྟར་མ་ཡིན་པར་ཐུགས་གཤིས་གྱོང་ཞིང་སྲིད་སྐྱོང་གི་བྱ་བ་ལ་ཐུགས་འདོད་ཆེན་པོ་ཡོད་པར་བརྟེན། དེ་དོན་ལ་དྭགས་ལྡུམ་རའི་ཕྱོགས་སུ་ཕེབས་ཏེ། དེ་ནས་ལ་རྒྱལ་བརྒྱུད་ལྟེ་བ་དང་སྟེང་སྒང་དུ་ཕེབས་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་དམ་ལྟར་སྟེང་སྒང་གངས་དགོན་ཤེས་རབ་རལ་གྲི་ལྟ་བུའི་རྩེ་ལ། རྒྱལ་བ་བྱམས་པ་དང་ཤེལ་དཀར་ཕོ་བྲང་བཞེངས་ཏེ་གྲོང་བཏབ་པའི་བརྗོད་ཚུལ་འདུག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བརྙན་སྟེང་སྒང་ཡུལ་དུ་རང་བྱོན་དུ་ཕེབས་པའི་ལོ་རྒྱུས་དང་དགོན་པའི་ལོ་འཁོར་དུས་མཆོད་ཀྱི་སྐོར་མཁན་པོ་རང་གྲོལ་ཉི་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ད་ལྟ་ང་ཚོ་འདི་གཏུམ་མོ་སྒང་གི་སྤྱན་རས་གཟིགས་འདི་བྱས། དེ་ནི་ད་ལྟ་སྟག་སྣ་ལ་བཞུགས་ཡོད་པའི་གི་ཅིག་སྤྱན་རས་གཟིགས་ཅིག་ཡོད་རེད། དེ་ནི་ད་ལྟ་གར་ཞ་འཕགས་པ་བྱས་བྱས་ད་ཡིན་རྒྱུ་འདི་ཚང་མ་ལོག་ཅིག་འབྱུང་ཁུངས་གཅིག་པ་འདྲ་པོ་བྱས་བྱས་ད་གང་ལྟར་དེ་འདྲ་འདྲ་པོ་ཅིག་ད་མི་གིས་བཟོ་བཞག་པ་མ་ཡིན་པའི་གི་ཅིག་རང་བྱུང་འདྲ་པོ་ཅིག་དེ་འདྲ་ཅིག་བརྩི་གི་ཡོད་རེད་ལ། ད་དེ་གཏུམ་མོ་སྒང་གི་ད་མཁར་ལ་ག་འདྲས་སེ་ཐུགས་སྲས་ཅིག་ཕེབས་པ་རེད་ཞུས་པ་ཡིན་ན། ད་དེ་དུས་རྒྱལ་པོ་གྲགས་པ་འབུམ་དེ་ནི་ཁོང་ད་དེ་ལ་དྭགས་ཤམ་ཕྱོགས་ལ་དབང་བསྒྱུར་བྱས་ནས་བཞུགས་བསྡད་པའི་སྐབས་ལ། ཨ་ནི་ཁོང་གིས་ད་ཅིག་ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ལྷ་སྐལ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཡིན་དུས་ཙམ་པ་ལ། ད་ངས་སྤྱན་རས་གཟིགས་ཀྱི་ཅིག་བོད་སྐུ་ཅིག་བཞེངས་དགོས་འདུག་དགོངས་ནས། དེ་ནི་ཁོང་གིས་ད་ཁོ་རང་གི་བློན་པོ་དེ་ཚོ་ཕྱག་ལ་ཡ་ད་ལ་དྭགས་དེ་དུས་དབང་བསྒྱུར་ཆེན་པོ་ཡིན་དུས་ཙམ་པ་ལ། ད་ཅིག་རྒྱལ་པོ་གིས་བཀའ་ཅིག་གནང་དུས་ཙམ་པ་ལ་ད་ཚང་མ་ཅིག་སྒྲུབ་ཡོང་དགོས་རེད་པ། ཡིན་དུས་ཅིག་ད་བྲག་རིས་བྲག་རྩ་གི་ཅིག་ད་བོད་ཅིག་ལྷ་བྲིས་བྲིས་པོ་འབྲི་མཁན་རེད། དེ་ནི་སྐུ་བཞེངས་མཁན་གྱི་ད་ལྷ་བཟོ་བ་དེ་ཚོ་བས་སྐད་བཏང་ཤོག་ཟེར་ནས། དེ་ནི་རྒྱལ་པོ་གིས་ཕར་འཕྲིན་འདུག་སེ་བསྐུར་བ་རེད། ཨ་ནི་འཕྲིན་བསྐུར་བྱས་དེ་ནི་ད་ཧ་ལམ་འཕྲིན་ཚང་མ་འབྱོར་བྱས། ད་དེ་ལྷ་བྲིས་མང་པོ་ཞིག་ད་ཚུར་སྐུ་བཞེངས་མཁན་གྱི་ལྷ་བཟོ་མང་པོ་ཞིག་དེ་ནི་ཚུར་ད་རྒྱལ་པོའི་ཕོ་བྲང་ལ་གང་ལྟར་ཅིག་ཚུར་སླེབས་ཡག་གི་ད་གྲ་སྒྲིག་དང་ཚང་མ་བྱས་ཚར་བ། ད་དེ་འདྲའི་གི་སྐབས་ཅིག་ལ་དེ་ནི་ད་ལྟ་དེ་རྒྱལ་པོ་གིས་དེ་ནི་ཅིག་ད་གི་མནལ་ལམ་ནང་ལོགས་ལ་ཡང་དེ་ནི་ངས་ད་ཅིག་སྔོན་ལ་ད་ལྟ་ཅིག་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཅིག་དེ་ནི་ཁྱེད་ཀྱིས་བཞེངས་མི་དགོས། ཨ་ནི་ཅིག་རང་བཞིན་གྱིས་ཅིག་སླེབས་ཡོང་གི་ཡོད་ཟེར་ཡ་གི་ད་ཅིག་རྟགས་མཚན་མ་འདྲ་པོ་དེ་འདྲའི་རྒྱལ་པོ་རང་ལ་གང་ལྟར་བྱུང་བ་དེ་འདྲའི་ལོ་རྒྱུས་ནང་ལ་གསལ་བསྡད་ཡོད་རེད། ཨ་ནི་ད་བོད་ཟླ་4་པའི་གི་ཚེས་པ་15་ཉིན་མོ་ལ་དེ་ནི་ད་འདི་ད་ལྟ་གི་ང་ཚོ་གཙུག་ལག་ཁང་འདི་ནང་ལ་ཡོད་པའི་གི་སྐུ་འདི། ཨ་ནི་ད་ང་ཚོ་ཕ་གི་ལོ་རྒྱུས་དེ་ཚོ་ནང་ལ་ད་ཨ་ཙཱརྱ་ཉིད་ཀྱིས་ཟེར་གི་འདུག་ད་རྒྱ་གར་གྱི་ཅིག་མི་འདྲ་བཟོ་འདྲ་པོ་ཅིག་ཅིག་ང་ཚོ་ས་རྡོ་གི་བཟོ་འདྲ་པོ་དེ་འདྲ་ཅིག་མེད་འགྲོ་ལ། ད་ཨ་ཙཱརྱ་གི་མི་གཉིས་ཀྱིས་དེ་ནས་ཡོང་ནས། ཨ་ནི་རྒྱལ་པོ་ལ་འདི་ད་འདི་ཁྱེད་རང་གི་ཅིག་ད་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་འདི་ཡིན་ཟེར་ནས་དེ་ནས་ཁོང་ལ་ཕུལ་ནས། ཨ་ནི་མི་གཉིས་འདི་ད་ཅིག་ད་རྒྱལ་པོ་གིས་བསམ་ན་ད་ཁོ་བཀའ་དྲིན་ཆེན་པོ་ཡིན་འདུག་ཁོང་ཚོ་ལ་ཅིག་རྔན་པ་ཅིག་སྤྲད་དགོས་བསམ་ནས་ཅིག་འཚོལ་དུས་ཙམ་པ་ལ། དེ་ནས་ཁོང་ཚོ་གཉིས་ད་ཅིག་དཔེ་འཇའ་ཡལ་བ་འདྲ་པོ་བྱས་ཅིག་མེད་པ་འདྲ་པོ་དེ་འདྲས་ཆགས་ཅིག་ད་གང་ལྟར་ང་ཚོ་ལ་དྭགས་ཚང་མ་གིས་ད་རང་བྱོན་འདྲ་པོ་ཅིག་དེ་འདྲས་བརྩི་གི་ཡོད་རེད་ད། ཡང་སྟེང་སྒང་དགོན་དུ་འཕགས་པའི་སྐུ་མ་བྱོན་སྔོན་ནས་རྒྱལ་བ་བྱམས་པའི་སྐུ་བརྙན་བཞུགས་ཡོད་པ་དང་། འདུ་ཁང་ནང་བོད་རྒྱ་ནག་ཏུ་ཤོར་རྗེས་པཎ་ཆེན་རིན་པོ་ཆེའི་ཤག་ནས་གསེར་ཟངས་ལས་གྲུབ་པའི་ཚེ་ལྷ་རྣམ་གསུམ་གྱི་སྐུ་བསྣམས་ཡོད་པ་དང་། ཡང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཞབས་ལྷམ་ཡ་གཅིག་ཡོད་པའི་སྐོར་སྟེང་སྒང་ཡུལ་མི་ཚེ་རིང་ཆོས་འཕེལ་ལགས་ཀྱིས་གསུང་ཡ་ལ། ད་འདི་ནས་རྒྱ་ལོག་ལ་ཡོད་རེད། དེ་གཅིག་རྒྱལ་བ་བྱམས་པ་དེ་ཨ་ནི་ད་ལོ་བཞེངས་ན་ལོ་ཧ་ལམ་600་ལྷག་ཙམ་ཅིག་ཕྱིན་ཡོད་ས་རེད། དེ་དུས་དེ་ཨ་ནི་བོད་ལ་ཨ་ནི་ང་རང་ཚོ་ཅིག་གི་རྗེ་རིན་པོ་ཆེ་རྒྱལ་བ་ཙོང་ཁ་པ་ཆེན་པོ་བཞུགས་པའི་དུས་ལ་རྒྱལ་བ་ཙོང་ཁ་པ་ཆེན་པོའི་ནི་ཐུགས་དམ་ནང་བཞིན་ཨ་ནི་དེ་རྒྱལ་བ་བྱམས་པ་དགུང་གྲངས་བརྒྱད་པ་ཅིག་བཞེངས་པ་རེད་ཟེར་ང་ཚོ་མི་རྒན་པ་ཚོ་གིས་དེ་འདྲ་ལབ་ཀྱི་འདུག་ལ། པཎ་ཆེན་རིན་པོ་ཆེ་ད་1959་ལ་རྒྱ་མི་སླེབས་བྱས། རྒྱ་མི་གིས་ད་དགོན་པ་གང་ད་རྩེ་པོ་ཏ་ལ་དང་ང་ཚོ་བོད་ལུང་པ་ལ་བཙན་འཛུལ་བྱས་པའི་སྐབས་ལ་དེ་ནི་ཨ་ནི་འདི་གདན་འདྲེན་ཞུས་པ་རེད། ད་འདི་རྒྱལ་བ་ཚེ་དཔག་མེད་བྱས། ཨ་ནི་རྒྱལ་བ་རྣམ་རྒྱལ་མ་བྱས། ཨ་ནི་འདི་རྗེ་བཙུན་སྒྲོལ་དཀར་བྱས་ན་ད་ཚེ་ལྷ་རྣམ་གསུམ་ཨ་ནི་འདི་བཞུགས་པ་རེད། ད་ད་ལྟ་དེ་རིང་རྣམ་རྒྱལ་སྟོང་མཆོད་ང་ཚོ་འདི་ཕུལ་ཡ་རེད་བ། དེ་རྣམ་རྒྱལ་སྟོང་མཆོད་འདི་གི་དེ་རྣམ་རྒྱལ་མ་འདི་གི་དེ་སྒོ་ན་དེ་ནི་སྒྲུབ་བྱ་གནང་བ་རེད་ལ། དེ་འདྲའི་ཅིག་རེད། ཨེ་གཅིག་གཉིས་པ་འདི་གར་དགུ་གུར་པ་ཅིག་འདུག་བ་ལ། འདི་ལ་འདི་གུར་པ་འདིའི་ནང་ལ་ཨ་ནི་ད་གོང་ས་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ད་འདིའི་ནང་ལ་ཞབས་ལྷམ་ཡ་གཅིག་ཅིག་ཡོད་རེད་ལ། དེ་འདྲའི་ང་ཚོ་མི་རྒན་པ་དེ་ཚོས་དེ་ཚོ་ལབ་ཀྱི་འདུག་གཏུམ་མོ་སྒང་དགོན་པ་ནི་ལ་དྭགས་སུ་ཆགས་པའི་དགོན་པ་གཞན་དང་མི་འདྲ་བའི་ཆོས་བརྒྱུད་འདྲ་མིན་གྱི་སྡེ་མཉམ་དུ་ཚུགས་ཡོད་པས། མཁན་པོ་རང་གྲོལ་ཉི་མ་ལགས་ཀྱིས་དེ་དང་འབྲེལ། ང་ཚོ་འདི་ལྟེ་བ་ཟེར་ལབ་ཀྱི་རེད། ད་ཡ་སྟོད་ཕྱོགས་འདི་མང་ཆེ་ཅིག་འབྲུག་པ་བཀའ་བརྒྱུད་འདྲ་བོ་ཅིག་རེད། ད་དེ་མིན་པ་ད་ཧ་ལམ་འདི་ནི་ང་ཚོ་གཞུང་སྐོར་གྱི་གཏུམ་མོ་སྒང་དང་ཨང་འདི་ཚོ་ཚང་མ་ལོག་ལ་ད་ཅིག་གི་ཆོས་བརྒྱུད་300་འདྲ་བོ་བྱས་བྱས་དེ་ནི་དཔེ་ཆོས་བརྒྱུད་མཐུན་པོ་འདྲ་བོ་དཔེ་ཡག་པོ་ཡོད་རེད། དགོན་པའི་དུས་མཆོད་ཀྱི་ཉིན་མོར་དགོན་པའི་ངོས་ནས་ཆོས་ཕྱོགས་ཀྱི་བྱ་བར་ཞི་ཁྲོ་བསྙེན་གནས་དང་རྣམ་རྒྱལ་སྟོང་མཆོད་བཅས་གྲུབ་སོང་། ཡང་གཞན་དགོན་པའི་ཉེ་འཁོར་དུ་རྩ་ཆེན་ནང་རྟེན་ཡོད་པ་གཅིག་ནི་དགོན་པའི་ཕྱི་ངོས་སུ་བྱང་ཆུབ་མཆོད་རྟེན་ཞིག་གི་ནང་སངས་རྒྱས་འོད་སྲུང་གི་རིང་བསྲེལ་གཟུངས་གཞུག་སུ་ཕུལ་བ་མཇལ་རྒྱུ་ཡོད་ཅིང་། ལོ་རྒྱུས་ནང་ལ་དྭགས་དང་བོད་གཉིས་བར་དམག་འཁྲུག་བྱུང་བའི་དུས་གཏིང་མོ་སྒང་གི་ཡུལ་དུ་ཕྱི་ལོ་1684ཡི་ལོར་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་དང་ལ་དྭགས་རྒྱལ་པོ་བདེ་ལེགས་རྣམ་རྒྱལ་གཉིས་ལ་དྭགས་དང་བོད་ཀྱི་ས་མཚམས་དབྱེ་འབྱེད་དང་ཡང་དོན་རྩ་ཁ་ཤས་ཀྱི་ཐོག་བཞག་པའི་ཆིངས་ཡིག་ལ་གཏིང་མོ་སྒང་གི་ཆིངས་ཡིག་ཅེས་ཞུ་སྲོལ་ཡོད་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།